ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་2ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ། ད་ད་ལྟ་ཚེ་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ག་ཟེར་དེ། ཧེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་སོགས་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ཤོར་གྱི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་ཅིག་གནས་ཚུལ་གསར་བ་ཡིན་ན་རེད། ཡང་མ་ཁའུ་ད་ཅིག་འགྱུར་བ་གལ་ཆུང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་སྐོར་ཅིག་འཚོལ་ཡའི་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་འགོ་ནས་དེ་རེད་ད་ཅིག་བརྙན་ཐུང་ཅིག་གསན་ན་བསམ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་བར་གྱི་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་སྔོན་ནས་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་བ་ཧི་རིན་ལབ་མཁན་དེ་སྔོན་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་བར་གྱི་ད་ལྟ་ག་ཟེར་དེ་ཆུ་ཚོད་1སྔོན་ནས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་འགོ་ནས་ད་དེ་ད་ལྟ་རྒྱལ་ཁབ་དེ་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། དཔེར་ན་ད་དེ་ད་ལྟ་གཏོར་སྐྱོན་བཏང་སོང་ནའོ་ལ་ཨ་ནི་ཨི་རན་གྱི་ངོས་ནས་ད་མེ་ཤུགས་འཕུར་མདའ་70ཨ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་59ཙམ་གང་ལྟར་དེ་ད་ལྟ་རྒྱལ་ཁབ་དེ་ལ་གཡུག་ཡོད། དེ་རེད་གང་ལྟར་བས་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ད་གང་ལྟར་ཕ་ཨ་རི་ལ་ཁས་ལེན་ལོག་གི་ཡིན་ན་རེད། ཡང་མ་གང་ལྟར་ཅིག་ཁ་ཆེ་རྒྱལ་ཁབ་ཏུ་གཏོར་སྐྱོན་བཏང་སྟེ་ད་རུང་མུ་མཐུད་གང་ལྟར་ཅིག་རེད། ད་ནི་མུ་མཐུད་ཙམ་མ་ཡིན་པ་ད་ཏིག་སྤེལ་ཏེ་ཞེད་སྣང་ཚ་རུ་བཏང་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་ངོས་ནས་གང་ལྟར་ད་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཟས་སྐོམ་དེ་གས་བྱེད་ཀྱི་མི་འདུག་བ། ད་དཔེར་ན་དེ་རིང་ར་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དེ་རེད་ད་ཅིག་སྣུམ་བཏོན་ས་གི་གང་ལྟར་ད་བཟོ་གྲྭ་རོ་ཅིག་ལ་གཏོར་སྐྱོན་ཧང་སང་ཤུགས་ཆེ་བཏང་འདུག་ཨི་རན་གྱིས། འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱིས་གང་ལྟར་ད་ཅིག་ཕྱི་ཤོག་དེ་ལ་རྒྱུ་ནས་གང་ལྟར་རྒྱབ་ས་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་དམག་སྒར་དང་དེ་ནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ཁ་ཆེ་རྒྱལ་ཁབ་ཚོ་གཏོར་སྐྱོན་དེ་དཔེ་ཞེད་སྣང་དེ་ཉེན་ཁ་ཤོར་བ། གལ་སྲིད་ཁོ་ཚོ་འུ་ཐུག་བྱས་ཚུར་ཨི་རན་ལ་དཀའ་ངལ་སྤྲད་ན་ཨི་རན་ཉན་གྱི་རེད་བ། ད་ཡིན་ན་ཉན་ལ་ཁ་ད་ལྟའི་ཆ་ལ་ཨི་རན་གྱིས་དེ་ལས་སླ་པོ་ལ་གང་ལྟར་ཁོ་ཚོ་ཅིག་གང་ལྟར་མཚམས་བཞག་ས་མ་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་དོ་ན་འགོ་བཙུགས་བྱས་ད་དེ་སའུ་ཏི་རེད། UAE རེད། བ་ཧི་རིན་དང་ཀུ་ཝེ་ཏི་ཚང་མ་ཡིས་ཨི་རན་ལ་ཉེན་བརྡ་ཞེ་པོ་སྤྲད་སོང་། ད་དེ་ཚོ་མཚམས་བཞག་དགོས། མཚམས་མ་བཞག་ན་ཁོ་ཚོ་ཡང་འུ་ཐུག་ཡ་ཡ་མ་ཁོ་ཚོ་ཟས་སྐོམ་ལ་རྫོགས་ཡ་ལ་ཉེ་དེ་འདྲའི་ཁོ་ཚོ་ཉེན་བརྡ་ཞེ་པོ་བཏང་སོང་། ཉེན་བརྡ་བཏང་ན་ད་གང་ལྟར་རྒྱུ་ནས་ཉན་གྱི་མི་འདུག་མ་ཉན་པ་ཙམ་པ་ད་ལྟའི་ཆ་ལ་ད་གཏོར་ས་ད་བས་དེ་ཁོ་ཚོ་གིས་ད་ཅིག་སྣུམ་རེད། ཨ་ནི་ཅ་ལག་དབོར་ས་གི་གྲུ་ཁ་ཁ་ཕྱོགས་ཨ་ནི་ཁྲོམ་ར་སོགས་ལ་ཁོ་ཚོ་གཏོར་སྐྱོན་བཏང་གི་འདུག་དེ་འདྲ་སོང་ཙང་ད་ཨི་རན་གྱི་ད་ཅིག་དམིགས་ཡུལ་དང་ཀུན་སློང་དེ་ཡང་ད་དེ་ད་ལོགས་ཀ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་རྙོག་དྲ་དེ་ཛ་དྲག་རུ་འགྲོ་གི་ཡོད། དེ་རེད། གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་རན་གྱི་ཡང་དེ་འདྲ་གཏོར་སྐྱོན་བཏང་གལ་དེ་ཕྱོགས་གཅིག་ནས་ད་ང་རང་གི་ལྟ་ན་ད་དེ་ག་རེ་ཟེར་ན་ད་དེ་གི་རྒྱལ་ཁབ་མང་ཆེ་བ་ཨི་རན་ག་རེ་ལྟ་སྟངས་ག་རེ་ཟེར་ན་ཨ་རི་གི་ཨབ་ཕྲུག་འདྲ་མཐོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཀྱག་ཀྱག་བྱས་ནས་གཏོར་གི་མི་རེད་བསམ། དེ་འདྲའི་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཁ་ཆེ་རྒྱལ་ཁབ་སོགས་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་འོ་དེ་འདྲའི་གཏོར་སྐྱོན་བཏང་ལ་བརྟེན་བྱས་ད་ད་ལྟ་ཁ་ཆེ་རྒྱལ་ཁབ་སོགས་ངོས་ནས་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ལ་དེ་རེད་ད་ཅིག་གང་ལྟར་འབྲེལ་བ་དེ་འདྲ་བྱས་བྱས་ཨ་ནི་ཨི་ཊ་ལི་ངོས་ནས་ད་ཚུར་གང་ལྟར་ཁ་ཆེ་རྒྱལ་ཁབ་སོགས་ལ་ད་ཅིག་དམག་སྐབས་སུ་དགོས་མཁོ་ཆེ་བའི་ཅ་ལག་རོ་ད་དེ་འདྲ་རིགས་གང་ལྟར་བཏང་ཡ་དེ་ཚོ་རིགས་གང་ལྟར་རོགས་པ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་རེ་བ་ད་ཞེ་པོ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ང་ཚོ་ཁ་ཆེ་རྒྱལ་ཁབ་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་རེད་གནས་སྟངས་གཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཨི་ཟི་རལ་དང་ཨི་རན་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་བར་ལ་ད་ཕེ་ད་གང་ལྟར་རྙོག་དྲ་ཅིག་ལངས་སོང་། དེ་འདྲ་སོང་ཙང་ད་དེ་རིང་དུ་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ཁ་ས་དེ་ཧེ་སི་བྷོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ཉེན་བརྡ་ཤུགས་ཆེ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ད་ཧེ་སི་བྷོ་ལ་ཡོད་ས་དེ་རེད་ད་ཅིག་ལེ་བྷ་ནན་གྱི་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་རྦད་དེ་ཞེ་པོ་གཏོར་སྐྱོན་ཞེ་དྲག་སུ་བཏང་ཡིན་དེ་འདྲའི་ཉེན་བརྡ་དེར་བཏང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ད་ཨི་རན་དང་ཨི་ཟི་རལ་ཨ་རི་ཙམ་མ་ཡིན་པ་ད་ལེ་བྷ་ནན་ཡང་གང་ལྟར་ད་ཅིག་དཀའ་ངལ་ཟེར་ན་བརྩིས་ཡོད་དེ་འདྲའི་གནས་སྟངས་རེད་འདུག་ཨ་ནི་ལེ་བྷ་ནན་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་རག་ཡང་ཞེ་པོ་ཞིག་མྱངས་བསྡད་འདུག་དེ་འདྲ་ཨི་རག་གི་ཕྱི་སྲིད་ཀྱི་ལས་བྱས་ན་ད་གང་ལྟར་ད་ད་ལས་དེ་འདྲ་དམག་ཟེར་ན་ཨ་ནི་ཆེས་ཐོག་མ་དཀའ་ངལ་འཕྲད་མཁན་དང་ཆེས་ཐོག་མ་གང་ལྟར་བས་ཤུགས་རྐྱེན་ཤུགས་ཆེ་ཆེ་ལས་ད་དེ་ཨི་རག་ཡིན་པའི་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དམག་དེ་རྒྱ་ཆེ་རུ་དང་ཅིག་བས་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་རིང་ད་ལྟ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ཀྱི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་དེ་དུ་བེ་གི་དེ་རེད་ད་ཅིག་ད་ལྟ་ད་ང་ཚོ་རྒྱལ་སྲས་ལ་ཡང་དེ་རེད་གང་ལྟར་སྲིད་བློན་དེ་ལ་ཕར་ཁ་པར་ཞིག་བཏང་བྱས་ཨ་ནི་ད་ལྟ་གི་དཀའ་ངལ་དེ་སྒང་ལ་གྲོས་བསྡུར་དེ་འདྲ་བྱས་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་ལ་དམག་རྒྱག་ད་དེ་དམག་དེ་གང་མགྱོགས་མགྱོགས་གང་ལྟར་མཚམས་སུ་ར་བཞག་གི་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ད་གནས་ཚུལ་གལ་ཆེ་ཆེ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ད་ཨ་རིའི་དེ་རིང་ད་དམག་དཔོན་མཐོ་ཤོས་ཅིག་ངོས་ནས་ད་ད་ལྟ་ཟེར་ལ་ཅིག་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་བར་གྱི་ཁོ་ཚོ་བར་ལ་ག་ད་དམག་འཁྲུག་བྱུང་། ད་དེའི་དམག་འཁྲུག་དེ་སྒང་ལ་ད་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། དེའི་སྒང་ལ་ག་ད་ཕེ་ད་ཅིག་གསལ་བཤད་བཟོ་འདྲ་དེ་འདྲའི་སྒང་ད་ཕེ་ད་གཏམ་བཤད་གལ་ཆེ་བོ་ཞིག་བྱས་འདུག་བ། འོ་ད་དེ་ད་ལྟ་གཏམ་བཤད་བྱས་སོང་ནའོ་ལ་ཨ་ནི་པིཊ་ཧེག་སེ་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དྲག་པོའི་གི་ག་ད་གཏོར་སྐྱོན་བཏང་། ད་དེ་གི་དྲག་པོའི་གཏོར་སྐྱོན་བཏང་སོང་ད་ག་ཨ་རི་དང་པོ་འགོ་བཙུགས་རྒྱུ་དེ་འདྲ་གལ་མ་རེད། ད་དེ་དྲག་པོའི་གཏོར་སྐྱོན་བཏང་སོང་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་ཁས་ལེན་ཞིག་སློག་ཡ་ཡང་མིན་དགྲ་ཤ་ལེན་ཞིག་འདུག་ད་ལན་གྱི་དྲག་པོའི་གཏོར་སྐྱོན་བཏང་ལ། ད་དེའི་དགྲ་ཤ་དང་ཁས་ལེན་དེ་ག་རེ་ཞིག་སློག་ཡ་རེད་ཟེར་ན། ད་དེ་ད་ཨི་རན་གྱི་ནང་ལ་ད་སྔོན་མ་ད་1999སྐབས་སུ་ད་གསར་བརྗེ་བྱུང་། དེ་དེ་གི་རྗེས་ནས་ག་ད་ཨི་རན་གྱི་གཞུང་དེ་ད་ཅིག་ཆོས་ལུགས་ཀྱི་ག་ད་ཟིན་པ། ད་དེ་གི་ཆོས་ལུགས་ཀྱི་གཞུང་དེ་སླེབས་པ་ནས་བཟུང་བྱས་ད་ལྟ་བར་དུ་ད་ཨ་རིའི་མི་མང་ཡིན་ན་རེད། ག་ད་ཨ་རིའི་དམག་མི་མང་པོ་གི་བའི་སྲོག་ཤོར་རེད། ད་དཔེར་ན་སྔོན་མ་ཨི་རག་དམག་སོགས་སྐབས་སུ་དམག་མི་མང་པོ་སྲོག་ད་དེ་སྲོག་ཤོར་སྒང་ལ། ཨི་རན་གྱི་གང་ལྟར་རྒྱབ་ལོགས་ལ་ད་ངན་ཇུས་བཤམས་ཡ་འདི་ཙམ་མ་ཡིན་པ་ཨི་རན་གྱི་བསད་བཞག་རྒྱུ་གི་ད་དམག་མི་ཚོགས་པ་སུ་ངོས་ནས་གང་ལྟར་དེའི་དཀའ་ངལ་དང་དེའི་གང་ལྟར་ད་དོན་རྐྱེན་ཚོ་སེལ་སོང་། དེ་འདྲ་སོང་ཙང་དེ་ལ་ཕར་དགྲ་ཤ་ཞིག་ལེན་ཆེད་དུ་ཨ་ནི་ད་ལན་གྱི་ཁ་ལོ་ད་ཅིག་དྲག་པོའི་ལས་འགུལ་དེ་སྤེལ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་གསལ་བཤད་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལན་ཨ་རིའི་དམག་འགོ་ཚུགས་ད་ག་སེ་ཐེབས་ཐེབས་འགྲོ་ད་ད་ག་སེ་ད་ཅིག་གཅིག་ལ་གཅིག་བརྙས་བཅོས་བཏང་སོགས་དེ་འདྲའི་ཕྱོགས་ནས་འགོ་བཙུགས་རྒྱུ་འགྲོ་མ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་གསལ་བཤད་ཅིག་བྱས་ཤག་འདི་མཉམ་དུ་དེ་ལྟར་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཤག་ལབ། ད་འདི་ད་ལན་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ལས་འགུལ་སྤེལ་གྱི་ད་ཅིག་དམིགས་ཡུལ་མང་པོ་ནས་ཡོད་ན་ནི་དམིགས་ཡུལ་གལ་ཆེ་བོ་གསུམ་ཡོད་ལབ། ད་དམིགས་ཡུལ་དང་པོ་དེ་ག་རེ་ཟེར་ན་ཨ་ནི་ཨི་རན་གྱི་མཚོ་དམག་དེ་ཏག་ཏག་བཟོ་ཡ། མཚོ་དམག་དེ་གཏོར་ཡ་ཡིན་ལབ། ད་དཔེར་ན་གཏོར་ཡ་ཡིན་པ་ནང་ལྟར་གྱི་དང་ད་ངོ་ཐོག་ཨ་རི་ངོས་ནས་ཨི་རན་གྱི་མཚོ་དམག་ཕལ་ཆེར་མཚོ་དམག་གི་ལྟེ་གནས་གཉིས་གསུམ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། རྦད་དེ་ཨི་རན་གྱི་གྲུ་གཟིངས་ག་ལ་གང་ཚ་མཚོ་ནང་བསྟིམས་འདུག་འོ་དེ་འདྲ་སོང་ཙང་དམིགས་ཡུལ་དང་པོ་དེ་ཨི་རན་གྱི་མཚོ་དམག་དེ་ཏག་ཏག་བཟོ་ཡ་རེད་བ། འདི་མཉམ་དུ་དམིགས་ཡུལ་གཉིས་པ་དེ་ད་ཨིན་ཇི་སྐད་ནས་ཤོད་ན་བེ་ལི་སི་ཊིག་མི་སེལ་ལབ་རེད་བ། ད་ང་ཚོ་ཨི་རན་གྱི་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་རིགས་རེད་བ། ད་དེའི་རིགས་དེ་རྩ་མེད་བཟོ་ཡ་དེ་ཚོ་གང་ལྟར་མེད་པ་བཟོ་ཡ་དེ་དམིགས་ཡུལ་གཉིས་པ་དེ། འདི་མཉམ་དུ་དམིགས་ཡུལ་གསུམ་པ་དེ་ད་དེ་ང་ཚོ་ཚང་མ་དགོས་རེད། ཨི་རན་གྱི་རྡུལ་ཕྲན་གྱི་བཟོ་འདྲ་ཡིན་ན་རེད། ཡང་མ་ག་ཚོད་ད་ཅིག་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་ཁོ་ཚོ་ཕར་ལས་གཞི་ཞིག་འགོ་འཛུགས། ད་དེ་གི་ལས་གཞི་སུ་མེད་པ་བཟོ་ཡ། ད་དེའི་གང་ལྟར་དམིགས་ཡུལ་གསུམ་དེ་ད་ལན་ད་ལྟ་དྲག་པོའི་ལས་འགུལ་སྤེལ་གྱི་ཡི་ད་གང་ལྟར་གནད་འགག་ཡང་མ་ག་ཚོད་དམིགས་ཡུལ་དེ་རེད་ལབ་དེ་འདྲ་གང་ལྟར་ཁོ་རང་ཕར་འགྲེལ་བཤད་ཅིག་གང་ལྟར་ཅིག་དེ་འདྲའི་གང་ལྟར་ཕར་གསལ་བཤད་ཅིག་གང་ལྟར་ཅིག་བྱས་ཤག་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་གསལ་དེ་ད་ལྟ་བར་དུ་ཨ་རིའི་ངོས་ནས་ད་ཕར་ཨི་རན་ལ་དྲག་པོའི་ལས་འགུལ་ཞིག་སྤེལ་རོགས། ད་དེའི་གང་ལྟར་དྲག་པོའི་ལས་འགུལ་དེ་ཞེ་པོ་ཅིག་རྦད་དེ་ལེགས་གྲུབ་བྱུང་ཡོད་མེད་ཡང་མ་དེ་ལ་གང་ལྟར་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད། དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བསྒྲགས་ཅིག་བྱས་ཤག་དེ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་དྲག་པོའི་ལས་འགུལ་དེ་ཕར་རྒྱའི་རིང་ལས་ག་ཚོད་འགྲོ་གི་ཡོད་མེད་ག་ལ་ཁོ་རང་ཡང་དེ་འདྲའི་གསལ་བོ་ཞིག་གས་ལབ་མ། ད་རྒྱལ་སྤྱི་དང་སྲིད་འཛིན་ཁྲོམ་ལ་བྱས་ན་བདུན་ཕྲག་བཞི་གི་དེ་འདྲའི་ཚད་རྒྱག་གི་འདུག་ཡིན་ན་གང་ལྟར་ཁོ་རང་དེའི་སྒང་ལ་ཡང་དམིགས་བསལ་དེ་འདྲའི་གསལ་བོ་ཞིག་གས་ལབ་མི་འདུག་ད་དེ་མཉམ་དུ་གང་ལྟར་ད་ག་རེ་ཟེར་དེ་དམག་དེ་ག་དུས་མཇུག་སྒྲིལ་གི་ཡོད་མེད་སྒང་ལ་ཁོ་རང་དེ་འདྲའི་ད་གསལ་བོ་དེ་གས་ལབ་མི་འདུག་དེ་ཡིན་ན་ཡང་དེ་དམག་དེ་རྦད་དེ་མཇུག་སྒྲིལ་མི་སྐྱོ་དམག་དེ་འདྲ་གས་ཆགས་ཀྱི་མ་རེད་ལབ་དེ་འདྲའི་གསལ་བཤད་ཅིག་བྱས་ཤག་ད་དེ་གསལ་བཤད་བྱེད་ཀྱི་རེད། ད་དེ་ག་རེ་ཟེར་ན་ད་ལན་ད་ལྟ་ཨ་རིའི་ངོས་ནས་ཨི་རན་ལ་ཕར་ད་དྲག་པོའི་ལས་འགུལ་སྤེལ་བ་ནས་བཟུང་བྱས་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མ་ག་ད་ཅིག་ཆབ་སྲིད་དཔྱད་པ་ཞིག་ནས་ཉམས་ཞིབ་པ་མང་པོ་གི་སེམས་འཚབ་དེ་ག་རེ་ཟེར་ན་ད་དེའི་དམག་དེ་རྦད་དེ་མཇུག་སྒྲིལ་མ་ཐུབ་པས་ད་གང་ལྟར་རྦད་དེ་ཅིག་གང་ལྟར་མཐའ་མ་དེ་གང་ལྟར་རྦད་དེ་ཨབ་སུ་མ་དེ་ར་ཆགས་ཡས་ཉེན་ཁ་ཡོད་དེ་འདྲའི་བསམ་ཚུལ་བཤད་ཀྱི་རེད། འོ་དེ་འདྲ་སོང་ཙང་དེ་འདྲ་རྩ་བ་ནས་ཆགས་ཀྱི་མ་རེད་ལབ། ད་དེ་པིཊ་ཧེག་སེ་ཙམ་མ་ཡིན་པ་ཁ་སང་དུ་བ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཡང་ལབ་སོང་། འོ་དེ་འདྲ་སོང་ཡང་དེའི་སྒང་ལ་གང་ལྟར་ཕར་ད་ཡང་གསལ་བཤད་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དུང་དེ་མཉམ་དུ་ད་དུང་ད་ཨ་རི་གི་དམིགས་ཡུལ་གཅིག་ག་རེ་ཡིན་ཟེར་ད་དེ་དེ་ལས་ག་རེ་ཟེར་ཚོ། ད་ད་ལན་ད་ལྟ་ཨ་རིའི་དྲག་པོའི་ལས་འགུལ་སྤེལ་ཚུལ་ཚོ་གི་ད་ཅིག་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གཞུང་ལ་ངོ་རྒོལ་བྱེད་མཁན་དང་གཞུང་ལ་མ་དགའ་བའི་བྱེད་མཁན་ད་མི་མང་དང་ཡང་ཕར་ཚོགས་པ་མང་པོ་དང་ཁོང་ཚོ་ལ་ཕར་སེམས་ཤུགས་སྤར་དང་ཁོང་ཚོ་ལ་ཕར་ད་ཅིག་གང་ལྟར་སེམས་ཤུགས་ཤིག་སྤར་བྱས་ནི་ཁོང་ཚོ་གི་གཞུང་དེ་མགོ་རྟིང་སློག་པའི་ཆེད་དུ་ཡང་ད་ད་ལན་གྱི་ལས་འགུལ་དེ་སྤེལ་རེད། ཏོག་ཏོག་དེ་རེད། ཡང་གང་ལྟར་ཁོ་རང་ཕར་གསལ་བཤད་ཅིག་བྱས། ད་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་ད་ད་ལན་ད་ལྟ་ཨ་རིའི་དྲག་པོའི་ལས་འགུལ་སྤེལ་དེ་གི་ད་ཅིག་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་ཚོགས་པ་དང་མི་མང་དེ་དག་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་ལ་སེམས་ཤུགས་ཤིག་སྤར་བྱས་ཨི་རན་གྱི་གཞུང་དེ་མགོ་རྟིང་སློག་པ་དེ་དེ་ཁག་པོ་རེད་ལབ་རེད། ད་དེ་རྡོག་རྡོག་བཤད་ན་དངོས་གནས་ཀྱི་ད་སྤྱིར་བཏང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ནེ་ཐན་ཡ་ཧུ་ཁོ་ཚོ་ལ་བྱས་ན་ད་ཁོ་ཚོ་དམིགས་ཡུལ་ད་མཐའ་མ་གི་དམིགས་ཡུལ་དེ་གཞུང་དེ་བརྗེ་པོ་རྒྱག་གི་རེད་འདུག་ད་ཡིན་ན་དེ་རིང་གཞུང་བརྗེ་པོ་རྒྱག་ལ་ད་ཕ་གི་ནང་ལ་ཡོད་རྒྱུ་གི་དེ་ཚོགས་པ་དང་མི་མང་གཅིག་པས་འགྲིག་གི་མ་རེད། ད་དེ་འདྲ་ད་དེ་ལས་ཁོ་ཚོ་ད་100%ཕ་གི་ནང་ལ་དམག་མི་བཏང་གི་ད་དམག་མི་བཏང་དགོས་རེད། དམག་མི་བཏང་ན་ནི་གཞི་ནས་མ་བརྗེ་པོ་རྒྱག་དུས་གཞན་མ་ཁག་པོ་རེད་ལ། འདི་འདྲའི་གང་ལྟར་བས་ད་ཡང་བསམ་ཚུལ་ཤིན་ཏུ་ར་ཅིག་ཡོང་འདུག་ད་ ད་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་ཨ་རི་ཕྱི་སྲིད་ད་ལྟ་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་ད་གང་ལྟར་ད་མ་འོངས་པ་ཨ་རི་གི་དམག་མི་ཕར་ཨི་རན་གི་ནང་ལ་བཏང་དང་མ་བཏང་ག་ལ་དེ་འདྲའི་གང་ལྟར་སྐད་ཆ་དྲིས་སྐབས་སུ་དེའི་སྒང་ལ་ཁོ་རང་ལན་ག་རེ་ཟེར་ན་ད་དེ་ད་ལྟ་བར་དུ་གང་ལྟར་ག་རེ་ཟེར་དེ་ཕའི་ས་ཁུལ་ནང་ལ་ཨ་ནི་ཨ་རི་གི་དམག་མི་དེ་ར་ཁྱེད་ཡ་མ་རེད་ཟེར། ད་ལྟ་བར་དུ་ཡ་མ་རེད་བ། ད་ཡིན་ན་ད་ལྟ་བར་དུ་མེད་བ་ན་གང་ལྟར་མ་འོངས་པ་བཏང་གི་རེད་མ་རེད་ལབ་མཁན་དེ་སྒང་ལ་ཁོ་རང་དམིགས་བསལ་གསལ་བོ་ཞིག་གི་ལབ་མི་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་བཏང་དཔེར་ན་བཏང་ག་རེ་ཟེར་ན། བཏང་གི་རེད་ཡང་ལབ་ཡ་མ་རེད། ཨ་ནི་བཏང་གི་མེད་ཟེར་ཐག་ཆོད་དེ་གལ་ཆེ་ཡ་མ་རེད། ད་དེ་ལ་དོན་ཁོ་རང་གི་འགྲེལ་བཤད་ག་རེ་ཟེར་ན་ད་གང་ལྟར་ཨ་རི་གི་དམིགས་ཡུལ་དེ་མ་འགྲུབ་བར་དུ་ག་རེ་ན་བྱེད་སྲིད་ཀྱི་རེད་ལབ་པ་རེད། ད་རྡོག་རྡོག་བཤད་ན་དམིགས་ཡུལ་ལབ་ན་ད་དེ་དམག་རྒྱག་ཡ་གི་འཆར་གཞི་དེ་མ་འགྲུབ་བར་ཟེར་ན་ད་རྡོག་རྡོག་མཐའ་མ་ད་དམག་མི་བཏང་དགོས་བྱུང་ན་བཏང་གི་རྡོག་རྡོག་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ངས་ཁ་སང་བརྙན་ཐུང་ནང་ལབ་པ་ནང་ལྟར་གི་གཅིག་བྱས་ན་མཐའ་མ་ད་བཏང་ཐུབ་ཁག་པོ་རེད་བ། ད་བཏང་ཡ་དེ་ད་རྡོག་རྡོག་གང་ལྟར་ཨ་རི་དམག་མི་ལ་ཞེ་པོ་ཉེན་ཁ་མེད་སྐབས་སུ་ཅིག་བྱེད་སྲིད་རེད། འོ་དེ་འདྲ་སོང་ད་གང་ལྟར་དམག་མི་བཏང་ང་ཚོ་གང་ལ་ད་བཏང་གི་མེད་པའི་དེ་འདྲ་ཡང་གང་ལྟར་བས་ཐག་གཅོད་དེ་འདྲ་གལ་ཅིག་བྱས་མི་འདུག་འོ། ཨ་ནི་ད་དེ་མཉམ་དེང་དེ་འདྲ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ད་ཅིག་དེ་འདྲ་ཨི་རན་ལ་གཏོར་སྐྱོན་བཏང་སོང་ན་ད་ཅིག་ཨི་རན་གྱི་མི་ལྔ་དེ་ཅིག་བསད་ཡོད། དེ་རིང་གནས་ཚུལ་དེ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ད་ཨི་རན་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་ད་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ཕལ་ཆེར་ཨི་རན་གྱི་མི་མང་ག་ཚོད་555་དེར་ད་ཅིག་རྐྱེན་ལམ་དུ་ཤོར་ཡོད། དེ་རིང་གནས་ཚུལ་ཅིག་ཐོན་དེ། དེ་གི་མཉམ་དུ་ད་དེ་རིང་དུ་ཨ་རི་གི་ངོས་ནས་དེ་རིང་ད་ཅིག་ཨ་རིའི་མི་མང་ཚོ་ལ་ཕར་ཁ་ལོ་ད་ཅིག་དྲན་སྐུལ་འདྲ་བོ་ཞིག་ག་རེ་བྱུང་ད་དེ་ག་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་མི་མང་ཚོ་ག་ཚད་དེ་ལེ་བྷ་ནན་ན་ལྟ་བ་ཉིན་ད་ལྟ་ཁ་ཆེ་རྒྱལ་ཁབ་ལེ་བྷ་ནན་ན་ཚོ་འགྲོ་ཡ་ཡོད་མ་རེད། ག་ཚད་ག་ཚད་ཕ་གི་ན་ལ་ཡོད་ན་གང་མགྱོགས་མགྱོགས་ག་ད་ད་ཅིག་ས་ཆ་གཞན་མ་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་བཀའ་རྒྱ་དེ་རུ་བཏང་ཞིང་ད་དེ་ཤུལ་ལ་རྡོག་རྡོག་ད་ད་དེ་ཆ་ལེ་བྷ་ནན་ཡང་ག་ལ་གང་ཚ་རྙོག་དྲ་ནས་ཚུད་ཡོང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ད་དྲན་སྐུལ་འདྲ་བོ་ཅིག་བྱས་ཤིང་། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ད་ཨི་ཟི་རལ་ངོས་ནས་ཨ་ནི་ད་ལྟ་ག་ཟེར་དེ་ད་ལྟ་ལེ་བྷ་ནན་གྱི་ནང་ལ་སྐྱོ་ནི་ཧེ་སི་བྷོ་ལ་ལ་གཏོར་སྐྱོན་ག་ལ་གང་ཚ་ཤུགས་ཆེ་བཏང་སོང་། ད་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ཨ་ནི་ཡང་དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧེ་སི་བྷོ་ལ་གི་དེ་རིང་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཅིག་ཨ་ནི་བསད་ཡོད། དེ་རིང་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གི་འགོ་ཁྲིད་དེ་ཡང་རྦད་དེ་ད་ལྟ་ཧེ་སི་བྷོ་ལ་གི་དེ་རིང་ད་ཅིག་གསང་བའི་ལས་ཁུངས་ཀྱི་ད་གང་ལྟར་འགོ་ཁྲིད་མཐོ་ཤོས་དེ་ར་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཚོ། ཨ་ནི་དེ་ད་ལྟ་འགོ་ཁྲིད་དེ་གི་མིང་ལ་ག་རེ་ལབ་ཚོ་ད་དེ་རེད་ཤག་ཟེར་དེ། མ་ཁལ་འདྲ་བོ་ཅིག་ཡིན་ས་རེད། ད་ཨ་ལ་དེ་འདྲ་ད་མ་ཁལ་འདྲ་བོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཡིན་ས་རེད། ད་དེ་འདྲའི་གང་ལྟར་འགོ་ཁྲིད་ཅིག་བསད་ཡོད་ཡང་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་གང་ལྟར་རྙོག་དྲ་བྱུང་བ་རེ་བཟུང་བྱས་ད་ལྟ་ཅིག་ཁ་ཆེ་རྒྱལ་ཁབ་སོ་ནས་ཨ་ནི་རྒྱལ་ཁབ་གཞན་མ་ལ་གནམ་གྲུ་འཕུར་ཡས་དུ་ཞེ་པོ་ཞིག་གང་ལྟར་འགག་རེད་བ། ད་ཡིན་ན་འགག་པ་ན་དེ་རིང་དུ་ད་ལྟ་དུ་བེ་གི་ངོས་ནས་ཡང་ཏོག་ཙམ་ད་ཅིག་གནམ་གྲུ་ཅིག་འཕུར་ཡས་ཅིག་འགོ་བཙུགས་ཀྱི་ཡོད། ད་གང་ལྟར་དེ་ཡང་ད་ཉུང་ཉུང་དེ་ར་གང་ལྟར་འཕུར་ཡས་ཅིག་འགོ་བཙུགས་ཀྱི་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨི་ཟི་རལ་དང་ཨ་རི་གི་གཏོར་སྐྱོན་ཚོ་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་དེ་ཨི་རན་གྱི་ཆེད་པའི་ཨ་ཡེ་ཏོ་ལ་ཧ་མེ་ནི་བསད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་མེ་ནི་གི་གང་ལྟར་སྐྱེ་དམན་དེ་མཉམ་དུ་བསད་ཡོད་དེ་རེད། ཨ་ནི་མེད་ཙམ་མ་ཡིན་པ་ཁོ་རང་གི་བུ་མོ་དེ་དང་བསད་ཡོད་དེ་རེད། གནས་ཚུལ་དེ་ད་དུས་ཅལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ར་གནས་ཚུལ་ཅིག་ག་རེ་འདུག་ཟེར་ན་ད་དེ་ད་ཡང་ཨ་རིའི་དམག་མི་ཅིག་ཨ་ནི་ད་ལས་ད་ཨི་རན་གྱི་གཏོར་སྐྱོན་ནང་ལ་ད་ཡང་བསད་ཡོད་དེ་རེད། གནས་ཚུལ་ཅིག་ཐོན་འདུག་དེར་སོང་ད་ད་ལྟ་བར་དུ་ཨ་ནི་ཨ་རི་གི་དམག་མི་བཞི་ཙམ་ཅིག་ཨ་ནི་རྐྱེན་ལམ་དུ་ཤོར་ཡོད་དེ་འདྲའི་གནས་སྟངས་ཅིག་རེད། ད་དེ་སྐོར་དུ་ངས་དེ་ལ་ཏོག་ཙམ་ལྟ་བར་བ་དང་དེ་མ་སྐར་མ་སྐར་མ་ལ་ཞེ་པོ་ཅིག་སླེབས་བསྡད་འདུག་བ། ད་ཡང་བསྐྱར་ད་དེ་ཁ་ཆེ་རྒྱལ་ཁབ་བྷ་ཧི་རིན་ལབ་མཁན་གྱི་གྲུ་ཁ་ཞིག་ནང་ལ་ཡོད་རྒྱུ་དེར་ཡང་གྲུ་གཟིངས་ཅིག་ལ་ནི་གཏོར་སྐྱོན་བཏང་རྗེས་ད་གྲུ་གཟིངས་ནང་ལ་ཡོད་རྒྱུ་གི་མི་གཅིག་ཅིག་ཡང་བསད་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་དེ་ལྟ་དེ་གི་གྲུ་གཟིངས་དེ་ཕལ་ཆེར་སྣུམ་དབོར་མཁན་གྱི་གྲུ་གཟིངས་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ཐོན་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ད་ལྟ་གྲོང་ཁྱེར་ཨི་སི་ཧྥ་ཧན་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཞིག་ནང་ལ་ཡང་གཏོར་སྐྱོན་དང་གང་ལྟར་འབར་གས་ཤུགས་ཆེ་བོ་དང་བྱུང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་ཡོད། ཨ་ནི་དེ་མཉམ་ད་ལྟ་ཨི་རན་གསར་བརྗེ་དམག་མི་ལབ་ཡ་བྱས་ན་ད་དེ་རིང་དུ་བ་དང་ད་ཕལ་ཆེར་དང་པོ་བསྡོམས་པའི་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་དང་ཨ་རི་གི་དེ་རེད་ད་ཅིག་ལྟེ་གནས་དང་བེམ་གལ་ཆེ་500་ཙམ་ལ་གཏོར་སྐྱོན་བཏང་ཡོད་དེ་རེད། གནས་ཚུལ་ཅིག་དེང་གི་ད་གང་ལྟར་500་ལ་གང་གཏོར་སྐྱོན་བཏང་དེ་ཚོ་ལ་500་ཙམ་ལ་ལྡིར་ནས་གང་ལྟར་བས་ད་ཅིག་ཁོང་ཚོ་གཏོར་སྐྱོན་དེར་བཏང་ཡོད་གནས་ཚུལ་ཅིག་དེང་གི། ཨ་ནི་དེའི་མཉམ་དུ་ད་ལྟ་ཡང་གནས་ཚུལ་ཅིག་ག་རེ་འདུག་ད་ལྟ་དེ་ད་ལས་ད་ལྟ་ག་ད་དམག་འཁྲུག་ནང་ལ་ཨ་ནི་ཨ་རིའི་དམག་མི་18་ཙམ་ལ་རྦད་དེ་ད་རྨས་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཕོག་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་འདུག་ཨ་ནི་འདི་མཉམ་དུ་ད་ལྟ་འདི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཡང་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ད་འདི་ད་ལྟ་ཟེར་ལ་ད་ཅིག་རྒྱལ་ཁབ་ཡིན་ན་ལ་ཚོགས་པ་མི་སུ་ཅིག་ངོས་ནས་ཨ་ནི་ཨ་རིའི་མི་མང་དང་གང་ལྟར་ཨ་རི་ལ་གང་ལྟར་ཕར་དཀའ་ངལ་བཟོ་སྤྲད་པ་ན་དེའི་སྐབས་སུ་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མེད་ཟེར། ད་འདི་ལ་རྦད་དེ་བཟོད་སྒོམ་དང་གང་ལྟར་ད་ཅིག་ཕྱི་བཤོལ་རྒྱག་ལྟར་རྩ་བ་ཉིད་ནས་མེད་ཟེར། ད་ཁྱེད་ག་པར་ཡོད་ན་ད་རྩ་ནས་ཨ་ནི་ཏག་ཏག་བཟོ་ཡ་མེད་དེ་འདྲ་ཡང་ཉེན་བརྡ་ཅིག་བཏང་ཤག་ཨ་ནི་དེ་དུང་དེ་ད་ལྟ་པིཊ་ཧེག་སེ་གིས་དུང་སྐད་ཆ་ཅིག་ག་ལབ་ཤག་ན་ཨ་ནི་ད་རྦད་དེ་དམག་ལབ་མཁན་དེ་རྦད་དེ་ད་དམྱལ་བ་འདྲ་བོ་ཅིག་ཆགས་ཀྱི་རེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ཨ་རི་ལ་ཡང་ད་ཅིག་ཤི་རྨས་དང་དེ་འདྲ་དཀའ་ངལ་དེ་འདྲ་ཡོང་གི་རེད་ཟེར། ད་ལྟ་ཁ་སང་སྲིད་འཛིན་ཊམ་གྱིས་ལབ་པ་ནང་ལྟར་གྱི་ད་གང་ལྟར་སོ་སོ་ལ་ཡང་གྱོང་གུན་དེ་འདྲ་ཐེབས་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་བས་གསལ་བཤད་ར་ད་ག་རེ་གསལ་བསྒྲགས་ཅིག་ད་ལྟ་པིཊ་ཧེག་སེ་ངོས་ནས་བྱས་ཤག་ཨ་ནི་དེ་མཉམ་དུ་ད་ལྟ་ཨི་རན་འདྲ་བོ་གི་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གཞུང་དེ་ལ་རྦད་དེ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་རག་ཡ་མེད། ད་དེ་གི་གཞུང་དེ་རྦད་དེ་རྟག་པར་ད་དྲག་སྤྱོད་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་དང་དྲག་སྤྱོད་ཚོགས་པ་གང་ལྟར་གསོ་བསྡད་མཁན་དེ་རེད། འོ་དེ་ར་སོང་དེ་འདྲ་གཞུང་གཞན་ཚོ་ལ་ཨ་ནི་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་རག་བཅུག་ཡ་ཡ་མ་ལ་ཡིན། དེ་འདྲ་གང་ལྟར་ཁོ་རང་པའི་སྐད་ཆ་ཅིག་བཤད་ཤག་ད་དུང་ད་ལྟ་དེ་ག་རེ་ཟེར་དེ་ཨི་རན་དེ་རེད་གསར་བརྗེ་གི་ད་ལྟ་དམག་དཔོན་ད་ལྟ་ཇེ་ནེ་རལ་ཨིམ་རན་ཇ་བ་རི་ལབ་མཁན་དེ་ངོས་ནས་ཡང་ད་ལྟ་ཕ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སའི་པྲས་ལ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན་ད་དེ་ད་ལྟ་སའི་པྲས་འགྲམ་སོགས་ལ་ད་ལྟ་ཨ་རི་དེ་རེད་ད་ཅིག་མཚོ་དམག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་གཞན་ཚོ་USS Gerald Ford ལབ་མཁན་དེ་འོ་དེ་འདྲ་སོང་ཙང་དེ་གི་གྲུ་གཟིངས་དེ་གང་རྒྱུ་དེ་ནི་ཕར་ཚུར་ད་འགྲོ་ཡ་ཆེད་དུ་ཨ་ནི་སའི་པྲས་ལ་གཏོར་སྐྱོན་བཏང་ཡོད་མེད་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཅིག་བཏང་ཤག་ད་དེ་ཡང་སྤྱིར་བཏང་དེ་རིང་ཐོག་རང་ད་སའི་པྲས་ནང་ལ་ཡོད་རྒྱུ་དེ་རེད། དབྱིན་ཇི་གི་མཁའ་དམག་དེ་ནང་ལ་གཏོར་སྐྱོན་བཏང་བ་འོ་དེ་དེ་ནང་ལ་ཡང་བསྐྱར་གཏོར་སྐྱོན་བཏང་ཡོད་མེད་དེ་འདྲའི་ཁོ་ཉེན་བརྡ་ཅིག་བཏང་ཤག་ཏིང་ཏིང་ཐུག་བྱ་ད་དེ་ཁོ་ར་མ་རེད། ད་དེ་གྲུ་གཟིངས་འཁུར་མཁན་གྱི་དེ་ལ་མི་ག་རེ་ཟེར་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ལ་མེད། ད་ང་ཚོ་སྤྱིར་བཏང་ཨེ་ཁོ་ར་ལ་སྐབས་སུ་སྤྱིར་བཏང་གི་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་སའི་པྲས་ནང་འདུག་བ། གང་ལྟར་ཨ་རི་འོ་ད་དེ་ཚོ་གང་མགྱོགས་མགྱོགས་ཅིག་ས་ཆ་གཞན་མ་ལ་འགྲོ་ཡས་ཀྱི་ཆེད་དུ་ནི་གཏོར་སྐྱོན་བཏང་ཡིན་པ་དེ་ནི་ཡང་ཉེན་བརྡ་ཅིག་བཏང་ཤག་ཨ་ནི་ད་དེ་མཉམ་དུ་ཡང་དེ་ད་ལྟ་འདི་ག་རེ་ཟེར་དེ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ད་དེ་ག་ད་ད་ལྟ་དེ་ཚོ་ལ་ཨ་ནི་ད་ག་ད་ད་ལྟ་ནས་འགོ་བཙུགས་བྱས་ཨ་ནི་ཧྥ་རན་སི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མང་རུ་བཏང་གི་ལབ། ད་དེ་མང་རུ་བཏང་གི་དེ་ག་རེ་ཟེར་ད་ད་དེ་ལ་འཛམ་གླིང་གི་བདེ་འཇགས་ཀྱི་གནས་བབ་དེ་ཞེ་པོ་ཅིག་ཛ་དྲག་པོ་སྒང་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མང་རུ་བཏང་བའི་དེ་འདྲའི་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་བར་དེ་མང་རུ་ད་ད་ལས་དང་པོ་འདྲ་བོ་ཅིག་རེད་ཤག་དེ་འདྲའི་སྐད་ཆ་བཤད་དེ་རུ། ཨ་ནི་དེ་ད་མེག་རོན་གྱིས་ད་དེ་རྡུལ་ཕྲན་མཚོན་ཆ་བཟོ་གི་ད་གནད་འགག་དེ་ག་རེ་ཟེར་ད་དེ་ཡུ་རོབ་ལབ་མཁན་དེ་ལ་རྒྱལ་ཁབ་གཞན་པ་གིས་བཙན་འཛུལ་དང་གང་ལྟར་དཀའ་ངལ་མ་སྤྲད་པའི་ཆེད་དུ་ད་གང་ལྟར་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་རྡུལ་ཕྲན་མཚོན་ཆ་མང་རུ་བཏང་ཡིན་པ་དེ་འདྲའི་སྐད་ཆ་ཅིག་བཤད། འོ་ལགས་སོ། ད་དང་པོ་ལ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ཡང་ཏིག་རིང་དྲགས་ནས་ཡག་པོ་མི་འདུག་ཨ་ནི་ངས་དེ་ལ་ཅིག་མཚམས་བཞག་ནས་ཡང་དེ་གི་རྗེས་དོན་དུ་ད་གནས་ཚུལ་གལ་ཆེ་ཚོ་སླེབས་ན་ཡང་ངས་ཡང་བསྐྱར་བརྙན་ཐུང་བཟོ་ཡ་ཐབས་ཤེས་ནི་དེ་སྐབས་ཚང་མ་ཅིག་སྐོར་ཕྱིན་ལ་རུ། དེ་ཕྱི་ད་དེ་ཉིན་མཐའ་མ་དེར་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་འདི་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ད་ཅིག་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་བརྙན་ཐུང་ཕར་ཚུར་ཁ་མོ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ། དགའ་རྟགས་དང་མཆན་དུ་གཅིག་སྤྲད་ཐུབ་ན་ང་ལ་ཕན་གཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་གཅིག་ཞུ་ཡིན་རུ། འོ་ལགས་སོ། ཡང་ང་ཚོ་ད་ལྟ་རྗེས་ནས་ག་ལེ།